ག་ཚོད་སྐྲག་སོང་། ལྷ་པ་ནང་བཞིན་ག་ཚོད་ཆགས་སོང་། ད་དུང་ཡིན་ནའི་དེ་དུས་སྒང་ལ་མྱང་འགྲོ་མྱང་འགྲོ་ཅིག་བྱས་པ་རེད། ད་ལྟ་ཡང་བསྐྱར་དེ་འདྲའི་རང་སྒང་ལ་མྱང་གི་ཡིན་ལབ་ན། ཁྱེད་རང་དེ་འདྲའི་སྒང་ལ་བཤད་ཚར་བའི་རྗེས་ལ་ཁྱེད་རང་མྱང་ག་རང་སླེབས་ཀྱི་ཡོད་རེད་ད། And by the way ཁྱེད་རང་གིས་ག་དུས་བི་ཌི་ཡོ་བལྟས་ནས་རི་ཨེག་ཤན་སྤྲད་ཀྱི་འདུག་ཨ། དེ་བི་ཌི་ཡོ་དེ་སུ་གིས་བཟོ་གི་འདུག་ཨ། འོ་དེ་ཁོ་རང་ཚོ་ངེད་ཀྱི་ལབ་ཡ་དེ་RFA གིས་བཟོ་གི་འདུག་ན། RFA ཁོ་རང་ཚོ་ལ་ཨེ་ཀའུན་ཊེ་བི་ལི་ཊི་ཅིག་ཡོད་རེད་ད། ད་ལྟ་བར་དུ་RFA གིས་ཨ་ནི་ཨེ་ཀའུན་ཊེ་བི་ལི་ཊི་དེ་ལེན་ཡོད་མ་རེད་ད། ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་སྒང་ལ་བཤད་དུས་སྒང་ལ། དེ་རླུང་འཕྲིན་ཁང་ནས་འབྲེལ་བ་བྱེད་མཁན་དང་ཤོས་RFA རེད་ང་ལ། ཉི་མ་གཉིས་དུས་ཚོད་བཏང་ནས་ངས་ཉི་མ་གཉིས། ཉི་མ་གཉིས་ལབ་དུས་སྒང་ལ་ཨ་ནི་མ་རེད་ད། 9 to 5གི་དུས་ཚོད་ནི་ཉི་མ་གཉིས་མ་རེད་ད། ཉིན་དང་མཚན་ཁ་ལག་ཁོ་རང་མ་ཟ་ནས་ཧའོ་ཙ་ཁ་ལ་ཆུ་ཐིགས་པ་ཅིག་མ་བཏུང་ནས་ངེད་ཀྱིས་པུ་རུབ་གང་ཟག་བཏོན་ནས་ངེད་ཀྱིས་བཏང་རེད། ཁོ་ཚོ་གིས་འདི་བཏོན་ཡོད་མ་རེད། གཞུག་རྩ་ང་ལ་ག་ལབ་རེད། ཆབ་སྲིད་དང་འབྲེལ་བ་ཆགས་ཀྱི་འདུག་བ། ད་ལྟ་བཏོན་ན་ཡག་པོ་མི་འདུག་དུས་ཚོད་ཡག་པོ་མི་འདུག་ལབ། ལབ་ཀྱི་ལབ་ཀྱི་ལ་ལོ་བཞི་ལྔ་ད་རྫོགས་འགྲོ་གི་ཡོད་རེད། 2022སྐད་ཆ་དང་། ད་ལྟ་བར་དུ་བཏོན་ཡོད་མ་རེད། ཁོ་ཚོ་གིས་ཨེ་ཀའུན་ཊེ་བི་ལི་ཊི་ལེན་ཡོད་མ་རེད། ད་ག་ནང་བཞིན་གྱི་རླུང་འཕྲིན་ཁང་གི་ལས་ཀ་ཡག་པོ་ལས་ཀྱི་མི་འདུག་ལབ་ཀྱི་ལབ་ཀྱི་ལ། ཨ་ད་དེ་USAID ཕན་ཌི་དེ་མར་ཆད་ཡོད་དུས་སྒང་ལ་གྲོས་ཚོགས་ནང་ལོགས་ལ། གུ་རི་གེང་ནང་ལོགས་ནས་ཨ་ཀྲུག་ཚེ་བརྟན་ཁོ་རང་རང་གིས་སྐད་ཆ་དེ་བཏོན་པ་རེད། ཧ་གོ་སོང་ཨ། རླུང་འཕྲིན་ཁང་གི་ལས་ཀ་ཡག་པོ་ལས་ཀྱི་མི་འདུག་པེ་ཤ་ཆད་པ་དེ་ཡག་པོ་བྱུང་བ་རེད་ལབ་ནས། དེ་ལབ་དུས་སྒང་ལ་ཁོ་ལ་ཡང་ཁ་མ་བརྒྱབ་ནས་མི་མང་པོ་ཅིག་གིས་ཡང་། ད་ཁོ་ཨེ་འདྲ་ལམ་ངན་བྱས་ནི་ལབ་རེད། ད་ག་རང་མི་མང་རེད་ད། ད་ག་རང་མི་མང་རེད། ངས་ཀྱང་སྐབས་གཅིག་ལབ་རེད། རླུང་འཕྲིན་ཁང་གི་ལས་ཀ་ཡག་པོ་ལས་ཀྱི་མི་འདུག་ལབ་རེད། ངན་པ་ལ་སོ་ཡས་ལབ་རེད། ང་ཚོ་ཕར་ཕྱོགས་ཚུར་ཕྱོགས་ཚང་མས་ཀྱིས་ལབ་རེད། རླུང་འཕྲིན་ཁང་གི་ལས་ཀ་ཡག་པོ་ལས་ཀྱི་མི་འདུག་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་འགན་དེ་འཁྱེར་གྱི་མི་འདུག་ལབ་ནས་ལབ་རེད། ལབ་དུས་སྒང་ལ། ཚང་མས་ཀྱིས་རེད་རེད་རེད་ལབ་རེད། ད་རེད་ལབ་ཀྱི་འདུག་བསམ་ནས་ཨ་ཀྲུག་ཚེ་བརྟན་གྱིས་འདི་གྲོས་ཚོགས་ནང་ལོགས་ལ་སྤུངས་པ་རེད། ཨ་ཀྲུག་ཚེ་བརྟན་གྱིས་གྲོས་ཚོགས་ནང་ལོགས་ལ་སྤུངས་ཡོང་དུས་སྒང་ལ་ད་ཁོ་གིས་འདི་ལབ་ངན་བྱས་སོང་ལབ་ནས་ཡང་མི་གང་ག་ཡག་མདོག་ཁ་པོ་ཆགས་ཀྱང་ངས་ལབ་སོང་། ང་ཚོ་སྤྱི་ཚོགས་ལ་ཚང་མ་ཡག་མདོག་ཁ་པོ་དོན་དཔེ་དགའ་བོ་རེད་འདི། མི་གཞན་པ་དེ་སྡུག་ཅག་བྱས་སོ་སོ་དཔེ་ཡག་པོ་ཡིན་ལབ་ནས་དོན་དཔེ་དགའ་བོ་རེད། འོ་དེ་འདྲའི་འདྲ་བོ་བྱས་ནས་མི་མང་གིས་ཨ་ཀྲུག་ཚེ་བརྟན་དེ་གཡང་གཡུག་རེད། ཨ་ནི་ཨ་ཀྲུག་ཚེ་བརྟན་ལྐུགས་པ་ཡིན་དང་མེད། རྣམ་དཔྱོད་ཡོད་མཁན་ཅིག་ཡིན་པ་ཡིན་ན་ག་རེ་བྱས་ནས་ལབ་ཡིན་ཡང་དང་པོ་ནས་ལན་དགོས་རེད་པ། ངས་ཀྱིས་འདི་ལབ་ན་ཁོང་ཚོ་གིས་ང་ལ་འདི་ལབ་ན་ང་འདི་ལན་རྒྱག་གི་ཡིན་ལབ་ནས་དགོས་རེད་པ། ཨ་ནི་ཁ་ནང་མཛུབ་གུ་རྒྱུན་བསྡད་པ་རེད། ཧ་གོ་སོང་། ཁྱེད་རང་གིས་རྒྱབ་སྐྱོར་བྱེད་ས། ད་བུ་ཡ་རབས་ཀྱིས་རྒྱབ་སྐྱོར་བྱེད་ས་གུ་རི་གེང་དེ་ཚོ། ཧ་གོ་སོང་། ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྐད་ཆ་འདི་བཏོན་པ་རེད། རླུང་འཕྲིན་ཁང་ལ་ངས་2024ལ་མི་གས་ང་ཚོ་གཞི་རིམ་མི་མང་གི་ལས་འགུལ་སྤེལ་ཡོང་དུས་སྒང་ལ་རླུང་འཕྲིན་ཁང་ལ་ངས་ཀྱིས་ཡག་ད་ཅིག་ཚོགས་གཏམ་བཏང་རྒྱུ་དེ། བསོད་ནམས་ཀྲོ་རོན་ཀྲོ་གི་ཡུ་ཊུབ་ནང་ལོགས་ལ་བླུགས་ཡོད་རེད། དེའི་སྐད་ཆ་དེ་ག་རང་རང་བཤད་ཨ་ལབ་ནས་ཁོ་ལ་དེ་2025གི་ཕྱི་ཟླ་3པ་ནང་ཁོས་ཁ་ནང་བརྫངས་སྤྲད། ཁོས་དེ་བཤད་པ་རེད། བཤད་དུས་སྒང་ལ་མི་མང་གིས་ཁོ་ལ་ཚིག་གི་རྒྱུག་པ་གཡུག་དུས་སྒང་ལ་ཁོ་ལ་བཤད་ལན་འདེབས་རྒྱག་ཡ་ཡོད་མ་རེད། ཁ་ནང་མཛུབ་གུ་བསྐྱོར་དེ་འདྲའི་འདྲ་བོ་གིས་ང་ཚོ་གི་སྤྱི་འཐུས་བླངས་ཤག་ཧ་གོ་སོང་ཨ། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཡོད་མ་རེད། ད་ངས་ལབ་ཡ་དེ་ག་ལ་འོར་ལབ་ན། རླུང་འཕྲིན་ཁང་གིས་ཁོ་རང་ཚོ་གིས་འགན་བཞེས་ཀྱི་ཡོད་མ་རེད། ཁ་སང་ཉེ་ཆར་ལྷོ་ཁ་རང་བཙན་གྱི་ད་ལྟ་ལས་འགུལ་དེ་སྤེལ་དང་སྤེལ་བཞིན་པའི་སྐབས་ལ་འགོ་བཙུགས་དུས་ཁོ་རང་ནས་SFT གི་སྤུ་གུ་དེ་ཚོ་ཕ་གིར་པུ་ལིས་ཀྱིས་ཟིན་ནས་ཁྲིད་སོང་ཨ། དེ་དུས་སྒང་རླུང་འཕྲིན་ཁང་སླེབས་མི་འདུག་ལབ་ནས་སྐད་རྒྱག་གི་འདུག་ཨ། བོད་པའི་གི་རླུང་འཕྲིན་ཁང་ཅིག་སླེབས་མི་འདུག་ལབ་ཀྱི་འདུག་ཨ། ད་ང་ཚོ་གིས་འདུག་སེ་བལྟས་པ་ཡིན་ན་རོ། འདུག་སེ་བལྟས་པ་ཡིན་ན་རྐང་བཙུགས་ནས་རླུང་འཕྲིན་ཁང་བོད་པའི་གི་རླུང་འཕྲིན་ཁང་དེ་ཚོ་སྐད་མ་བཏང་བ་རེད་པས། རྐང་བཙུགས་འདི་ཨིན་ཇི་གི་གཅིག་པོ་ཁྱབ་བསྒྲགས་གཏོང་ཡ་འདྲ་བོ་ཅིག་བཟོས་ནས་ཨིན་ཊར་ནེ་ཤ་ནལ་གཅིག་པོ་བཟོ་ཡ་གི་ཐབས་ཤེས་རེད་པས། ག་ལབ་ན་SFT དེ་ཚོ་ཨིན་ཊར་ནེ་ཤ་ནལ་དཔེ་དགའ་བོ་རེད་དེ། ཨིན་ཊར་ནེ་ཤ་ནལ་ནིའུ་སི་དང་ཨིན་ཊར་ནེ་ཤ་ནལ་བིའུ་སི་དང་ཨིན་ཊར་ནེ་ཤ་ནལ་གི་ཨ་ཊེན་ཤན་དཔེ་དགའ་བོ་རེད་ཁོ་རང་ཚོ། ག་ལབ་ན་ཨིན་ཊར་ནེ་ཤ་ནལ་ཕི་གར་ཆགས་དཔེ་དགའ་བོ་རེད་ཁོ་ཚོ། དེ་ཡིན་ཙང་རྐང་བཙུགས་ནས་བོད་པའི་གི་ག་ལབ་དགོས་རེད། དྲ་རྒྱ་སྟོན་མཁན་དང་ཡུ་ཊུབ་པར་དང་ཁོ་ཚོ་ལ་སྐད་གཏོང་དགོས་ར། At the end, it's all about views དང་ག་ལབ་དགོས་རེད། ཨ་ཝེར་ནེ་སི་ཡིན་པ་ཡིན་ན་ཚང་མ་ལ་གོ་བརྡ་བྱེད་དགོས་ར། བྱེད་མི་འདུག་བ། ད་ག་རང་དེ་སྤུ་གུ་དེ་གི་ལབ་ཀྱི་འདུག་ནོར་བུ་ལབ་མཁན་སྤུ་གུ་དེ་གི་ལབ་ཀྱི་འདུག་ང་ཚོ་གི་ཡུ་ཊུབ་པར་ཚོ་སླེབས་མི་འདུག་དེ་ལྷག་བསམ་གྱིས་ལབ་ཀྱི་འདུག་བསམ་སོང་བསམ་དེ་གི། ང་ཚོ་གི་ཡུ་ཊུབ་པར་ཚོ་ལ་དང་པོ་ནས་ལབ་དགོས་ར་བ་ལབ་ནས་ལབ་མི་འདུག་སུ་གང་ཅིག་སླེབས་མི་འདུག་ལབ་ནས་ལབ་ཀྱི་འདུག་བ། དེ་ཕྱིན་ལྷག་བསམ་མི་ཆུང་ཐིག་ལེ་ཁོ་རང་འགྲོ་ནས་བི་ཌི་ཡོ་རྒྱབ་རྒྱབ་ནས་སྟོན་གྱི་འདུག་དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ཁྱེད་རང་ཚོ་གི་འགོ་ཚུགས་དགོས་ཀྱི་ཡོད་རེད། ཧ་གོ་སོང་། དེ་དུས་སྒང་ལ་ཡིན་ནའི་ཁོང་ཚོ་གིས་ཨིན་ཇི་མི་ཌི་ཡ་དེ་ཚོ་གཅིག་པོ་སྐད་བཏང་བཞག་ལབ་ནས་བོད་པའི་གི་མི་ཌི་ཡ་ཅིག་སླེབས་མི་འདུག་དེ་དུས་སླེབས་ཡོད་མ་རེད། ད་ད་ལྟ་གཞི་ནས་རོ། ཨ་ནི་ལྷོ་ཁ་རང་བཙན་གྱི་ཚ་མོ་ལ་ཟིན་ཟིན་ནས་ཨ་ནི་ཁ་ནང་མའིག་བླུགས་ནས་སྐད་ཆ་བཤད་པ་ཡིན་ན་ལྷོ་ཁ་རང་བཙན་གྱི་ཚ་མོ་ག་རེ་བཤད་པ་དེ་ལ་ང་དགག་པ་རྒྱག་དགོས་རྩ་བ་ཉིད་ནས་མེད་རེད་བ། མོ་རང་གིས་ག་རེ་བཤད་པ་དེ་ལ་ང་མོས་མཐུན་ཡོད། མི་གི་ཨི་མོ་ཤན་ཅིག་རེད། ང་ཨི་མོ་ཤན་དེ་ལ་རེ་སི་པེག་བྱེད་ཀྱི་ཡོད་རེད་བ། ད་ག་གཅིག་པུ་ཚིག་མ་རེད། མོ་རང་གིས་བཤད་སོང་། ད་ལྷོ་ཁ་རང་བཙན་གྱི་ད་སྐར་མ་6དང་སྐར་ཆ་སྐར་མ་ག་ཚོད་ཡིན་ན་ཅིག་སེ་ཀན་ག་ཚོད་ཡིན་ན་ཅིག་ནང་ལ་བཤད་རྒྱུ་དེ་ནང་ལོགས་ལ་ག་རེ་ག་རེ་བཤད་པ་དེ་ང་ཚོ་ཚང་མས་ཀྱིས་མཐོང་བ་རེད། ང་ཚོ་ཚང་མས་ཀྱིས་གོ་ཡོད་རེད། ད་ལན་རང་ཉིད་དེ་ཚོ་ལ་ཏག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 ་རག་ཡོད་རེད། དེ་ཚོ་གང་ག་རག་གི་རག་གི་ལ་ད་དུང་ཡིན་ནའི་ཡང་དེ་ཨ་ནི་ཅིག་ལ་ཡི་ད་ག་ལབ་དགོས་རེད། རྐང་བཙུགས་ནས་སྤྱི་ཚོགས་ནང་ལ་ཅིག་བྱེད་དགོས་དུས་སྒང་ལ་མ་བྱེད་པ་བྱས། ཨ་ནི་རྐང་བཙུགས་ནས་སོ་སོ་སྤྱི་ཚོགས་ནང་སྒོ་ནང་སྒོ་ལ་དཀྲུག་ཡག་གི་ལས་ཀ་དེ་བྱེད་ཀྱི་འདུག་ལ། ངས་ལབ་ཡ་དེ་ད་རང་ལབ་དགོས་རེད། ང་ཚོ་དེ་དམིགས་བསལ་གྱི་RFA ལབ་ཞིག་འདུག་རླུང་འཕྲིན་ཁང་ཁྱེད་རང་ལབ་ཀྱི་ད་སབ་སི་ཀ་རའིབ་བྱེད་ཡ་ལབ་ཀྱི་ད། འོ་དེ་རླུང་འཕྲིན་ཁང་དེ་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་དཀྲུག་གི་ཡོད་རེད། ད་ག་ནང་བཞིན་སྔོན་མ་ལས་སྐྱབས་མགོན་རིན་པོ་ཆེ་དགོངས་པ་འཁྲུགས་པ་ཅིག་དེ་འདྲ་རང་རྒྱུན་ཆགས་ཀྱི་ཡོད་རེད། ག་ཅི་ལབ་ན། བོད་མི་སྒྲིག་འཛུགས་སྒོ་བརྒྱབ་བཞག་ལབ་ཡ་དེ། བོད་གཞུང་སྒོ་བརྒྱབ་བཞག་ལབ་ཡ་གི་སྐད་ཆ་དེ། རླུང་འཕྲིན་ཁང་གིས་བཏོན་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་དཀྲུག་ཡ་གི་ལས་ཀ་ཅིག་བྱས་ཡོད་རེད། ཧ་གོ་སོང་ཨ། དེ་ང་རང་ཚོ་བོད་ནང་ལ་ཡོད་པའི་གཞིས་ལུས་མི་མང་གི་ཨ་ནི་སྐུ་ཚབ་གཞི་རིམ་མི་མང་དེ་བཙན་བྱོལ་ནང་ལོགས་ལ་འདུག་སེ་བསྡད་ནས་ང་རང་ཚོ་གི་སྒྲིག་འཛུགས་ཅིག་བཙུགས་ཡོད་རེད། སྒྲིག་འཛུགས་དེ་དུས་དང་མཉམ་དུ་ཨ་ནི་གཡས་གཡོན་ལ་བལྟས་ནས་ཁོར་ཡུག་ལ་བལྟས་ནས་དེ་དང་མཉམ་དུ་གི་ཨ་ནི་སྔོན་མ་བོད་གཞུང་རེད་དེ། ད་དེ་གཞུང་དེ་མིང་བཞག་ན་ཡག་པོ་མི་འདུག་ལབ་ནས་སྒྲིག་འཛུགས་ལ་བསྒྱུར་བའི་སྐབས་ལ་གཞུང་སྒོ་བརྒྱབ་ཚར་ཤག་ལབ་ནས་དཀྲུག་ཤིང་དེ་འདྲ་འདྲ་བོ་ཅིག་དེ་རླུང་འཕྲིན་ཁང་ད་ག་རང་གིས་བསླངས་ཀྱི་ཡོད་རེད། ད་དེ་རླུང་འཕྲིན་ཁང་གི་སྐད་ཆ་དྲི་མཁན་བུ་མོ་དེ་ལ་མོ་ལ་དེ་ག་རེ་ཟ་དབང་ཆ་ཞེ་དྲག་ཡོད་བསམ་གྱི་མི་འདུག་མོ་ལ་བསྐུལ་ཀྱི་ཡོད་རེད་བ། RFA གི་བསྐུལ་ཀྱི་ཡོད་རེད་བ། ཧང་སང་ཡོད་མ་རེད། དང་པོ་ད་རིང་བལ་ཡུལ་ནང་ལོགས་ལ་ག་རེ་ཟ་རྒྱ་གར་ནང་ལོགས་ལ་གོ་ཡ་འདུག་ནོར་ཝེ་ནས་ཨ་ནི་མི་དེ་ཚོ་པེ་ཤག་བརྫངས་ཡོང་གི་ཡོད་འདྲ་ཡོད་རེད་ལབ་ལབ་ཀྱི་འདུག་དེ་ཚོ་གོ་རྒྱུ་ཡོད་རེད་ད། ཧ་གོ་སོང་། དེ་ནོར་ཝེ་རླུང་འཕྲིན་ཁང་རང་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོར་དོགས་པ་ཆེན་པོ་ཡོད་ད་ལབ་ནས་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་བ་ནས་མགོ་བཅུག་དགོས་འདུག་ད་ལག་པ་བཅུག་དགོས་འདུག་ད་རྐང་པ་བཅུག་དགོས་འདུག་བསམ་ནས་ཨ་ནི་ཆབ་སྲིད་དེ་དཀྲུག་ག་སླེབས་བྱས། འོ་དེ་འདྲ་གི་ལས་ཀ་དེ་བྱས་ཡོད་ན་ཏག་ཏག་བསྡད་ཀྱི་མ་རེད་ལབ་ནས། ཧ་གོ་སོང་། ཨ་ནི་ངས་ལབ་དེ་ག་རེ་ལབ་དགོས་རེད་ལབ་ན་ཁྱེད་རང་ཚོ་གི་མཚམས་མཚམས་སོ་སོ་གི་འགན་དེ་མ་འཁྱེར་བ་བྱས་མི་དགོས་པ་ཅིག་མང་པོ་ཅིག་བྱེད་ཀྱི་འདུག་བ། དེ་ག་རེ་ལབ་པ་ཡིན་ན། ཁྱེད་རང་ཚོ་ལ་ནེ་གེ་ཊི་བི་ཊི་མང་དྲགས་ནས། སྐྱག་རྫུན་རྫུན་མ་གི་ཨ་ནི་ལྷན་པ་འདྲ་བོ་ཅིག་ན་ལྷན་པ་དེ་རྒྱབ་རྒྱབ་རྒྱབ་ལྷན་པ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 ་རྒྱབ་ནས་ཁྱོད་ཚོ་ཐར་གྱི་རེད་བསམ་གོ་ཐར་ས་ཡོད་མ་རེད་ད། ཡང་བསྐྱར་ངས་དང་པོ་ངོ་དེབ་ནང་ལོགས་ལ་གཅིག་བཀྲམ་བཞག་ཡོད། དེ་ནང་ལོགས་ལ་ད་སྐྱེ་དམན་ག་ས་བུ་མོ་ནག་རིལ་ཅིག་གིས་ཨ་ནི་སྙིང་རྗེ་མོ་རང་གི་ཨེག་སེན་མོ་རང་གི་ཨེག་སེན་ལ་གཅིག་འགྲེལ་བཤད་སྙིང་རྗེ་པོ་ཅིག་རྒྱག་གི་འདུག་འོ་དེ་ཚོ་འདྲ་བོ་སྐད་ཆ་འདི་ཚོ་ཡིན་པ་ཡིན་ན་གོ་རྒྱུ་ཡོད། དེ་ཚོ་ལ་ག་རེ་ལབ་ཡོད་ལབ་ན། ད་དཔེར་ན་ཆ་བཞག་ན། ཁྱེད་རང་གི་སེམས་པ་ལ། ང་ཚོ། འདི་འདྲ་བོ་འདྲ་བོ་ཅིག་ངས་སྔོན་མ་ཡང་འགྲེལ་བཤད་རྒྱག་ཚར་ཡིན། ང་ཚོ་སྤུ་གུ་ཡིན་དུས་སྒང་ལ་ག་རེ་ལབ་ན་ལྷག་བསམ་རྣམ་དག་རེད། ལྷག་བསམ་རྣམ་དག་རེད། ང་ཚོ་གཅིག་ལ་དགའ་ནས། ག་རེ་བྱས་ནས་དགའ་གི་ཡོད། དགའ་ཚར་ནས་རྗེས་ལ་ག་འདྲས་བྱས་ནས་ཟ་གི་ཡིན། ག་འདྲས་བྱས་ནས་གསོན་གྱི་ཡིན། ག་འདྲས་བསྡད་ཀྱི་ཡིན། ང་ཚོ་ལ་འདི་བསམ་བློ་ཡོད་མ་རེད་ད། བས་ང་ཁོ་ལ་དགའ་གི་འདུག་ད་དགའ་གི་འདུག་ལབ་ཡ་ཅིག་ང་ཁོ་ལ་དགའ་གི་མི་འདུག་ད་དགའ་གི་མི་འདུག་ལབ་ཡ་ཅིག་ཁ་སོ་སོ་གི་ག་རེ་ཡིན་པ་དེ་རེད་མ་གཏོགས་དེ་ལ་ལྷད་ཡོད་མ་རེད། ཡིན་ནོ། ང་ཚོ་སྤུ་གུ་ཡིན་དུས་སྐབས་ལ། ད་ང་ཚོ་ག་ལེ་ག་ལེ་ཆེན་པོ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 ་ཆགས་ཀྱི་རེད་བ། ཨ་ནི་ང་ཚོ་དེ་ག་རེ་མགོ་ཚོས་རུ་འགྲོ་ཡ་འདྲ་བོ་དང་ཨ་ནི་སྤྱང་རུ་འགྲོ་ཨ་ནི་ཕིལ་ཊར་ཆགས་ཡ་ཅིག་ཕིལ་ཊར་ཆགས་འགྲོ་གོ་ཧོ་སེ། ད་འདི་འདྲ་བོ་ཅིག་ངས་སྔོན་མ་ལབ་ཡིན་ལབ་ཡ་དེ་ངས་ག་པར་ལབ་ཡིན་ལབ་ན་སྔོན་མ་ང་ལས་ཀ་བྱེད་ས་ལ་པཱ་ལགས་ཅིག་གིས་ང་ལ་འགྲེལ་བཤད་རྒྱག་རེད། སྤུ་གུ་ལོ་15་16་དེ་ཚོ་སྙིང་རྗེ་ཁོ་ཚོ་དགའ་བོ་བྱེད་ཀྱི་རེད་བ། ཁོ་ཚོ་གི་དགའ་བོ་བྱེད་སྟངས་དེ་ཚོ་ག་འདྲ་རེད་ལབ་ན། ལྷད་མེད་པའི་གི་དགའ་བོ་རེད། དེ་དུས་སྒང་ལ་དགའ་བོ་བྱེད་ནས་མཉམ་དུ་བསྡད་རྒྱུ་གི་མི་ཚེ་སྐྱེལ་ཡ་ལ་མཉམ་དུ་བསྡད་ངེས་བྱོས་ར་དེ་གི་སྡུག་རིང་རྒྱག་ནས་མི་ཚེ་ཅིག་སྐྱེལ་ཐུབ་ན་དཔེ་ཡག་པོ་ཡོད་རེད་ར། ཨ་ནི་གཞུག་རྩ་རིང་ང་ཆེན་པོ་ཆགས་ཚར་ནས་རྗེས་ལ་ཨ་ནི་ལོ་25་26་སླེབས་དུས་སྒང་ལ་ཨ་ནི་ཁོ་ཉི་མ་ཆང་ས་བརྒྱབ་ན་ང་ལ་ག་རེ་རག་གི་རེད། ང་ལ་སྐྱིད་པོ་ཡོང་གི་རེད། ང་ལ་རྒྱུ་དཔལ་འབྱོར་ཡོད། ཁོ་ལ་རྒྱུ་དཔལ་འབྱོར་འདུག་ལབ་རོགས་དེ་འདྲས་ཀྱི་སྐད་ཆ་དེ་ཚོ་སླེབས་ཀྱི་རེད་ལབ་ཅོག་ག་ལབ་ན། Then ཁྱེད་རང་གི་མའིན་ཌི་དེ་ཚོ་གང་ག་ཨ་ནི་ཏིས་ག་ལབ་དགོས་རེད། ཌེ་ཝེ་ལོབ་ཆགས་ཚར་དུས་སྒང་ལ་ཨ་ནི་ཌེ་ཝེ་ལོབ་མཉམ་དུ་མཉམ་དུ་ཨ་ནི་ག་རེ་ཡོང་གི་རེད་ལབ་ན་ནེ་གེ་ཊི་བི་ཊི་ཏིས་མང་སྦྱང་ཡ་ཅོག་ག་ལབ་ན་སེལ་ཕིཤ་ཆགས་ཡ་ཅོག་གཞན་ཆུང་ཆུང་སྒང་ལ་སེལ་ཕིཤ་ཡོང་གི་མ་རེད། དེ་ཡིན་དུས་སྒང་ལ་ཨ་ནི་ག་རེ་ཅིག་ཡིན་པ་ཡིན་ན་ཡིན་པ་དེ་ཡིན་པ་ཤེས་ཀྱི་རེད་བ། ད་ག་ལེ་ག་ལེ་ཡ་འཚར་ལོངས་བྱུང་ཡོང་དུས་སྒང་ལ་ཨ་ནི་མ་ག་ལབ་དགོས་རེད། ཏིས་ཕིལ་ཊར་ཆགས་ནས་ཨ་ནི་འདྲ་མ་འདྲ་ཅིག་ཤེས་ཡོང་དུས་སྒང་ལ་ཨ་ནི་སོ་སོ་ལ་གང་འདོད་པ་འདུག་སོ་སོ་ལ་ག་རེ་གི་ཁེ་ཕན་འདུག་འདི་བལྟས་ནས་ཨ་ནི་ཤེས་ཀྱི་རེད་ལབ་ཅོག་ཨ་ནི་ངས་ཨ་ད་ལྟ་སྟངས་དེ་ལྟ་བ་ཡིན་ན་ཁྱེད་རང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་ཡིན་པ་ཡིན་ན་རེད། རླུང་འཕྲིན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་ལ་སའིཌ་ནས་པེ་ཤག་འབབ་ཀྱི་རྒྱག་ཡ་རག་གི་ཡོད་ན་རེད། ཁྱེད་རང་ཚོ་གི་ཡུ་ཊུབ་གི་ཨིན་ཀམ་སླེབས་ཀྱི་ཡོད་པ་ཡིན་ན་རེད། ཁྱེད་རང་ཚོ་གནས་སྐབས་རིང་ང་མི་མང་གི་དགའ་རྟགས་དང་འདི་རག་འདི་མི་མང་འདི་ཚོ་ར། འདི་མི་མང་འདི་ཚོ་ལ་གོ་བ་བླུག་མཁན་ཅིག་དགོས་ཀྱི་ཡོད་རེད། དྲང་པོ་དྲང་བཞག་བཤད་མཁན་ཅིག་དགོས་ཀྱི་ཡོད་རེད། ལམ་ཁ་ཁྲིད་མཁན་ཅིག་དགོས་ཀྱི་ཡོད་རེད། མགོ་ཁྲིད་མཁན་ཅིག་དགོས་ཀྱི་ཡོད་རེད། འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མགོ་ཁྲིད་ཡ་དང་ཨ་ནི་དྲང་པོ་བཤད་ཡ་དང་སྤྱི་ཚོགས་ལ་གོ་བརྡ་སྤེལ་ཡ་དང་སོ་སོ་མགོ་ཚུགས་ནས་མི་མང་ལ་བཤད་ཡ་དེ་བཞག་ནས་མི་མང་དང་མཉམ་དུ་མཉམ་དུ་ཨ་ནི། རླུང་འཕྲིན་ཁང་ཡིན་ན་རེད། ང་ཚོ་གི་འགོ་ཁྲིད་དེ་ཚོ་ཡིན་ན་རེད། མི་མང་དང་མཉམ་དུ་མཉམ་དུ་མི་འདྲ་བོལ་པཱས་བཏང་ནས་བཱ་སི་ཀེ་ཊི་བོལ་རྩེད་རྩེད་འགྲོ་ཡ་ཅོག་དེ་འདྲ་གི་འགོ་ཁྲིད་དང་དེ་འདྲ་གི་རླུང་འཕྲིན་ཁང་དེ་ཚོ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། ང་ཚོ་ལ་ག་འདྲ་དགོས་ཀྱི་ཡོད་རེད་ལབ་ན་ང་ཚོ་ལ་དངོས་གནས་སྤྱི་ཚོགས་ནང་ལོགས་ལ། ང་ཚོ་བོད་པ་ཟེར་མཁན་དེ་གི་གནས་སྟངས་དེ་ག་པར་འགྲོ་གི་འདུག་ག་པར་ཁ་ཕྱོགས་ལ་འགྱུར་གི་འདུག་སུ་སུ་དཀྲུག་གི་འདུག་ག་འདྲ་བྱས་ནས་འཁྲུག་གི་འདུག་དེ་ལ་ང་ཚོ་གི་བཟོད་ཐབས་ག་འདྲ་བྱེད་དགོས་ཀྱི་འདུག་མི་མང་ལ་ང་ཚོ་གི་རྡོག་རྩ་གཅིག་སྒྲིལ་སྤུངས་ལབ་ན་ག་པར་ལ་སྤུངས་ལབ་ནས་ལབ་དགོས་ཀྱི་འདུག་ལབ་ནས་དེ་སྟོན་ཡག་གི་ཚབ་ལ་ང་ཚོ་གི་རླུང་འཕྲིན་ཁང་དང་། འགོ་ཁྲིད་དེ་ཚོ་མཉམ་དུ་མཉམ་དུ་མཉམ་དུ་འདི་ཚོ་ནང་འཛུལ་འགྲོ་གི་ཡོད་ཡིན་ཙང་། ཨ་ནི། འདི་འགོ་ཁྲིད་དེ་ཚོ་འགོ་ཁྲིད་རེད་པས་ལབ་ཡ་ནི་དྲི་བ་ཆགས་དགོས་དེ་རྒྱུ་མཚན་དེ་ལ་སླེབས་ཀྱི་ཡོད། ད་ལྟ་བར་དུ་འདས་པའི་རིང་ལ་ང་ཚོ་གི་ཨེ་ཀའུན་ཊེ་བི་ལི་ཊི་ཅི་ཡང་མི་འདུག་དེ་ཨེ་ཀའུན་ཊེ་བི་ལི་ཊི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ལབ་ཡ་དེ་ང་ཚོ་གི་ལབ་དགོས་ཀྱི་རྒྱུ་མཚན་དེ་ལ་ཐུག་གི་ཡོད་ད། ཧ་གོ་གི་ཡོད་ན། འདི་འདྲས་བྱས་ནི་ཨ་ནི། ད་ང་ཚོ་གི་སྤྱི་ཚོགས་དེ་ག་པ་ནས་བལྟ་བ་ཡིན་ནའི་རེད་རོ། ཕན་གྱི་ཡོད་རེད་པས་ལབ་ན་ཕན་གྱི་ཡོད་མ་རེད། ངས་ཁ་སང་ལབ་པ་ནང་བཞིན་རེད། ག་ཚོད་བྱས་ནས་ཡོང་གི་མི་འདུག་ག་ཚོད་བྱས་ནས་འགྲིག་གི་མི་འདུག་ཨ་ནི་ག་ལེ་ག་ལེ་སེམས་ཤུགས་ཆག་ཨ་ནི་ལོ་ཡི་ལས་ཨ་ནི་གཟུགས་ག་ལ་གཟུགས་པོ་གས་མ་ཐུབ། ཨ་ནི་བསམ་བློ་དེ་འགུལ་སྐྱོད་རྒྱག་ཡ་ཅིག་མེད་བྱས་པ་ཡིན་ན། ཨ་ནི་དེ་ང་ཚོ་ཐར་ས་ཡོད་མ་རེད་ད་ལས། ཐ་མ་ཐ་ཤུལ་འདི་སླེབས་ས་དེ་ང་ཚོ་ག་རང་སླེབས་ཀྱི་རེད་མ་གཏོགས་ང་ཚོ་འདི་གང་ནས་ཐར་ས་ཡོད་མ་རེད། འདི་བྱས་ནི་ང་ཚོ་གིས་ཡག་པོ་ཅིག་བྱས་པ་ཡིན་ན། ཡག་པོ་དེ་གི་དེ་ནས་མ། One at a time ལབ་ཀྱི་འདུག་ཨ། One at a time བྱས་ནས་ང་ཚོ་གི་འགྲོ་བ་ཡིན་ན་ག་ལེ་ག་ལེ་ང་ཚོ་གི་ཨེ་ཁུ་མུ་ལེ་ཊི་བྱེད་ཐུབ་རོ། གཞན་མེད་ན་ང་ཚོ་མའི་ནས་ནེ་གེ་ཊིབ་ཕྱོགས་ལ་གཅིག་པོ་བལྟས་ནས་འགྲོ་བ་ཡིན་ན་གནས་སྐབས་རིང་ལ་ལའིཀས་བིའུས་ཤེརས་སཔོར་ཊི་རྒྱབ་སྐྱོར་དཔལ་འབྱོར་རག་གི་རེད། གནས་སྐབས་རིང་ལ་རག་གི་རེད། ཡིན་ནའི་ག་ཚོད་རག་གི་རེད་བ། དེ་ག་ནང་བཞིན་གྱི་ཁྱེད་རང་ཚོ་ལ་ཆག་སྒོ་བྱུང་བ་ཡིན་ན་ཆག་སྒོ་ད་ག་ནང་བཞིན་བྱུང་གི་རེད། ངས་ལབ་ཡ་དེ་ད་ག་རང་རེད། ག་ཚོད་མང་པོ་བིའུས་ལེན་གྱི་རེད་བ། དེ་ག་མང་པོ་ཁྱེད་རང་ཚོ་གི་གནས་སྟངས་དེ་མར་བཀྲམ་གྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ངས་ཀྱི་ལབ་ཡ་དེ་ག་རེ་ལབ་ཡིན་ན་ད་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་གིས་བཤད་བསྡད་ཀྱི་ཡོད་ན་རེད། ཁྱེད་རང་ཚོ་གི་བཤད་བསྡད་དེ་དང་བྱས་བསྡད་དེ་ཁྱེད་རང་ཚོ་ལ་སོ་སོ་ལ་ཕན་གྱི་འདུག་དང་མི་འདུག་བསམ་བློ་ཡག་པོ་བཏང་ནས་ལས་ཀ་ལས་མ་གཏོགས་ད་ལྟ་བར་དུ་ཁྱེད་རང་ཚོ་གི་བྱས་བཞག་རྒྱུ་དེ་ང་ཚོ་ལ་ཕན་ཆད་ཐོགས་མ་སོང་། ང་ཚོ་གི་སྤྱི་ཚོགས་དེ་འཁྲུག་སོང་ལབ་པ་ཡིན་ན་དེ་གཞུང་འབྲེལ་ཚོ་ག་རེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་གཅིག་པུ་མ་རེད་ད། དེ་རླུང་འཕྲིན་ཁང་གི་མི་དེ་ཚོས་བར་བར་མཉམ་དུ་ཡོད་རེད་ད། ཁ་སང་འོས་བསྡུ་གི་སྐབས་ལ་ཡ་དེ་RFA གི་རྡོ་རྗེ་ག་རེ་རྡོ་རྗེ་དགྲ་འདུལ་ལབ་མཁན་མི་དེ། ཁོ་དེ་ད་ག་རང་ནང་བཞིན་དཀྲུག་ཤིང་རྒྱག་ཡོད་རེད་ད། ད་ག་ནང་བཞིན་གྱི་ང་རང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་འཚང་ཁ་རྒྱབ་རྒྱབ་ནས་དབུས་གཙང་གི་བུ་མོ་དེ་མདོ་སྟོད་རེད་ལབ་ནས་མདོ་སྟོད་ཀྱི་སྤྱི་འཐུས་ནང་ལ་བླངས་ཤག་ད་ག་ནང་བཞིན་གྱི་ང་རང་ཚོ་ད་ག་ས་North South America གི་སྤྱི་འཐུས་ཀྱི་ནང་ལོགས་ལ་ཁོས་ཀྱི་ད་ག་ནང་བཞིན་གྱི་དབྱེ་འབྱེད་ཀྱི་སྒང་ནས་ཁོས་ཀྱི་ག་ས་ཨིན་ཊར་བིའུ་བྱས་པ་ཡིན་ནའི་གཞན་པ་ལ་ཁྱབ་བསྒྲགས་བྱས་ང་ལ་ཁྱབ་བསྒྲགས་མ་བྱས་ནས་ང་ལ་བེད་ཁོ་རང་on the spot ལ་ཤོག་ལབ་ཅོ། ཨེ་འདྲ་ཡོང་གི་མ་རེད་ལབ་ཅོ། ཨེ་འདྲ་ཡོང་གི་མ་རེད་ལབ་ཅོ། འོ་དེ་འདྲའི་འདྲ་བོ་གི་ལས་ཀ་ཅིག་ཁྱོད་ཀྱིས་བྱས་ནས་ཁོ་གི་བྷ་ཡས་བྱས་ཡོད་དུས་སྒང་ལ་དེ་ཚོ་གང་ག་ང་ཚོ་གི་ཧ་གོ་གི་ཡོད་རེད། དེ་བྱས་ནས་ད་ལྟ་ཡིན་ནའི་ཁྱོད་ཚོ་ཧམ་པ་བཤད་འགྲོ་གི་ཡོད་ལབ་པ་ཡིན་ན་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། སྟབས་ཡག་ནས་ང་ཚོ་རེད་བ། སྔོན་མ་70་དང་80་དང་90་སྐབས་ལ་བསྡད་ཀྱི་ཡོད་མ་རེད་བ། 2026་རེད་བ། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཡ་ཡོད་རེད་ལབ་ནས་ཌའི་ལོག་ལབ་དེ་ད་ག་རང་རེད་ད། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཌའི་ལོག་ལབ་ཞིག་འདུག་ད་ད་ལྟ་གཞི་ནས་གོ་ཡོང་གི་འདུག་ག་བ་ག་ས་ནས་ད་ཌའི་ལོག་སླེབས་ཀྱི་འདུག་སྔོན་མ་འདྲ་བོ་ཡིན་པ་ཡིན་ན་ཡི་གེ་སྒང་ནས་གཅིག་ལབ་པ་ཡིན་ན་མར་མནན་པ་དང་མནན་ཅིང་མནན་མེད་ཅོ། ཨ་ནི་མི་མང་པོ་ཅིག་གིས་གཅིག་ལབ་སོང་ན་ཨ་ནི་ང་ཚོ་ཁ་གྲག་ཡ་མེད་བ། ཨ་ནི་ང་རྐང་བཙུགས་ནས་འདི་ཆགས་ཀྱི་རེད་བསམ་གོ་རེད། དེ་ཚེ་རིང་ལྷ་མོ་གིས་ཚེ་རིང་ལྷ་མོ་ལབ་ཀྱི་འདུག་ར། ཨོ་སི་ཀྲེ་ལི་ཡ་ནས་སྐྱེ་དམན་དེ། མོས་ཀྱིས་ལབ་ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་གིས་གཅིག་བཤད་ཀྱི་འདུག་ད་དེ་མནན་ཐུབ་ས་རེད་བསམ་ན་རྫི་རྫི་བཀུག་ཞེད་སྣང་བཀུག་བྱས་ནས་མར་མནན་བཞག་གི་རེད། མནན་མ་ཐུབ་ན་ཨ་ནི་བེད་ཁོ་རང་དེ་སྡུག་ཅག་རེད། དེ་སྡུག་རིགས་ངན་རྫས་རེད་ལབ་ནས་ཨ་ནི་ཞེད་སྣང་བཀུག་བཀུག་ནས་གང་ལྟར་མེད་ན་ད་ཁ་བཀག་ནས་བཞག་གི་རེད་ལབ་ཅོ། དེ་མོས་ཀྱིས་ལབ་ཡོད་རེད། དེ་ལབ་དུས་ལབ་ཡོད་དུས་སྒང་ལ་དེ་ཏག་ཏག་བསྡད་གོ་དྲང་པོ་བཤད་པ་ཡིན་ན། དེ་འདྲས་ཁྱེད་རང་ཚོ་གིས་དེ་འདྲས་བྱས་ནས་ཁ་ཁ་བསྡད་ཀྱི་རེད་བསམ་ན་ཁ་ཁ་བསྡད་ཀྱི་མ་རེད་ད། ངས་ཕྱི་ཟླ་5་པ་དང་6་པ་ཁྱེད་རང་ཚོ་ལ་དྲན་གསོ་བསླངས། ཕྱི་ཟླ་5་པ་6་པ་ནང་ལོགས་ལ་ག་རེ་བྱུང་བ་རེད། ཕྱི་ཟླ་5་པ་6་པ་ནང་ལོགས་ལ་རྒན་གསོ་ཁང་གི་གནས་སྟངས་ནི་བྱས་ནས་ཡོང་དུས་སྒང་ལ་ཨ་ནི་རང་བཙན་ཁ་སྒེར་པ་ནང་ལོགས་ལ་ཡང་ང་ཡང་རྒྱ་མི་སོ་པ་མེད། ང་ཡང་རྒྱ་མི་སོ་པ་མེད། ཚང་མ་ཚང་མ་དོན་ཡ་འགོ་བཙུགས་སོང་ཨ། གལ་སྲིད་ད་ལྟ་འདི་ལས་རྒྱབ་ལ་འགྲོ་གི་ཡིན་པ་ཡིན་ན་ན་ནིང་ལོ་དེ་བ་ལ། དམ་རྫས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སླེབས་སོང་ཨ། ཁ་དམག་རྒྱབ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 ། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཁ་དམག་རྒྱབ། ཟམ་གདོང་རིན་པོ་ཆེ་ལགས་ལ་སྡུག་རུས་ངན་ཚད་ལབ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལགས་ལ་ཟུར་ཟ་བྱས་བྱས་ནས་ཨ། སྡུག་རུས་ངན་ཚད་གང་ག་བཤད་ཚར་བའི་རྗེས་ལ་མཐའ་མ་མཐའ་ཤུལ་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སླེབས་སོང་ཨ། དེ་ནས་ག་རེ་ཟ་དེ། གཏོར་མ་དེ་སླེབས་སོང་ཨ། དེ་ཚོ་ལ་མཇལ་ཁ་རག་གི་འདུག་ལབ་དུས་སྒང་ལ་ད་བསོད་ནམས་ཨ་ནུ་ཐང་ང་ཧམ་པ་ཆེ་བཞིན་སླེབས་སོང་ཨ། བསོད་ནམས་ཨ་ནུ་ཐང་མཇལ་ཁ་མ་རག་དུས་སྒང་ལ་ཨ་ཚེ་ཚེ་ཚེ་ལ་བོད་ཁ་ཆེ་དེ་ཐབས་ཤེས་བྱེད་ག་སླེབས་སོང་ཨ། རག་ཡོད་མ་རེད་ལབ་ཀྱི་འདུག་ཨ། ད་དེ་མཇལ་ཁ་རག་དང་མ་རག་ད་སོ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 ་དེ་དཔེ་གོ་རེད་རོ། ཡིན་ན་ཡང་དེ་གི་རྣམ་པ་ཅིག་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་རིགས་དང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་རྒྱལ་དགོས་ཡ་བྱེད་མཁན་གང་ག་མི་འདུག་ང་ཚོ་སྤྱི་ཚོགས་ནང་དཀྲུག་ཡ་བྱས་ཨ་ནི་ཚོད་ལྟ་ལྟ་གི་ཡོད་རེད། ད་ཚོད་ལྟ་ལྟ་གི་ཡོད་རེད། Testing the water བྱེད་ཀྱི་ཡོད་རེད། ཨའུ་ས་ཚོད་ལྟ་ལྟ་གི་ཡོད་རེད། དེ་ཚོད་ལྟ་ལྟ་དུས་སྒང་ལ་ང་རང་ཚོ་གི་སྒྲིག་འཛུགས་ངང་ནས་ནན་པོ་དང་དྲག་པོ་མ་བྱས་པ་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ཧ་གོ་སོང་། ད་རིང་རྒྱ་གར་ནང་ལོགས་ལ་Prime Minister Narendra Modi ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་accountability ལེན་དགོས་ཀྱི་རེད། སོ་སོ་ནང་ལོགས་ལ་ཡིན་ན་རེད། མན་ཏྲི་ནང་ལོགས་ལ་ཡིན་ན་རེད། སྤུ་གུ་ནང་ལོགས་ལ་སྡུག་རུས་ངན་ཚད་བྱེད་མཁན་ཡིན་ན་རེད། ཚང་མ་ལེན་དགོས་ཀྱི་རེད། འགྲེལ་ལོག་རྒྱག་ཆོག་གི་མེད། ཡིན་པ་དེ་བཤད་ན་འགྲིག་གི་འདུག་མེད་པ་ཅིག་ལ་སུ་དང་སུ་ཡིན་པ་ཡིན་ནའི་ཁྲིམས་ཐོག་ལ་གཏུག་ཏག་ཏག་བཟོ་གི་ཡིན་ལབ་ཡ་ཅོ། ཧ་གོ་སོང་། དེ་ཤེས་དགོས་ཀྱི་རེད། ཧ་གོ་སོང་། ཨ་ནི་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད། ཧམ་པ་བཤད་ན་ཐར་གྱི་རེད་བསམ་ནས། ཧམ་པ་བཤད་ན་ཐར་གྱི་མ་རེད་ད། ཧམ་པ་བཤད་ན་ཐར་གྱི་མ་རེད། ཧ་གོ་སོང་། ངས་གི་ད་ཁོར་ཡུག་མ་ནམ་མཁའ་གི་འོག་ལ། Mother Earth ལབ་ནས་ང་སྨོན་ལམ་རྒྱག་གི་ཡོད་ད། You know? སྨོན་ལམ་ང་དཔེ་ཤུགས་ཆེན་པོ་རྒྱག་གི་ཡོད། Synchronize བྱེད་ཀྱི་ཡོད་ད་ང་། Universe མཉམ་དུ། ཧ་གོ་སོང་ཨ། འདི་ལ་འདི་ག་ལ་དང་པོ་ད་རིང་ཁ་བ་ཁ་བ་ནས་སླེབས་ཡོང་གི་འདུག་ཨ། ང་གི་prayer སྒྲུབ་ཀྱི་འདུག་ད། ཧ་གོ་སོང་ཨ། ཁྱེད་ཚོ་སེམས་པ་ལ་ང་གི་ཁྱེད་རང་ཚོ་ལ་direct བྱེད་ཐུབ་ཀྱི་མ་རེད་བསམ་ནས་indirectly ཁྱེད་རང་ཚོ་བསྐོར་ནས་ཁྱེད་རང་ཚོ་སོ་སོ་གི་བྱས་བཞག་རྒྱུ་གི་སྡུག་རུས་ངན་ཚད་ནག་པོ་འདི་ནང་ལོགས་ལ་ཁྱེད་རང་ཚོ་ཚུད་མ་ཚུད་པ་མ་རེད་ད། ངས་ད་འདོད་ཡིན་ནས་ཁྱེད་ཚོ་ལ་warning སྤྲད་ཀྱི་ཡོད། གཟབ་གཟབ་བྱེད་ཨ། གཟབ་གཟབ་བྱེད་ལབ་ནས། ཧ་གོ་སོང་ཨ། སྤྱོད་པ་བཙོང་ནས་སྡུག་རུས་ངན་ཚད་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་ནས་འགྲོ་བ་ཡིན་ན་འགྲིག་གི་མ་རེད་ད། འདས་པའི་གི་ལོ་བཞི་ལྔ་ནང་ལོགས་ལ་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་པ་རེད། ད་འདོད་ཡིན་ནས་དེ་འདྲ་བྱས་པ་ཡིན་ན་འགྲིག་གི་མ་རེད་ད། ད་རིང་འཛམ་བུ་གླིང་ལ་ཡ་མ་གང་བ་ག་བ་ག་ས་ལ་སྐོར་ར་བརྒྱབ་ནས་ལྟ་ད། ཨེ་ཤི་ཡ་ལབ་ས་མི་འདུག་ཡོ་རོབ་ལབ་ས་མི་འདུག་ཨ་མེ་རི་ཀ་ལབ་ས་མི་འདུག་ག་བ་ག་ས་ལ་ཆགས་ཀྱི་འདུག་ཨ། Sexual assault ནས་བྱས་ནས་སྐྱེ་དམན་བུ་མོ་ནས་བྱས་ནས། Truth དྲང་བདེན་ནས་བྱས་ནས། ཆབ་སྲིད་ནས་བྱས་ནས། ཆོས་བརྒྱུད་ཀྱི་ངོས་ནས་བཟང་སྤྱོད་ཀྱི་ངོས་ནས་ག་བ་ག་ས་ནས་སླེབས་ཀྱི་འདུག་awareness། དེ་གང་ག་གོ་བ་ཡིན་བསམ་མ། འོ་དེ་ག་རང་ལབ་ཡིན། Okay ད་རང་ལབ་ཡིན། ཨ་ནི་བུ་ཡ་རབས་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ག་ས་ཅིག་གང་ག་གི་ག་ལབ་དགོས་རེད། ད་ལྟ་གི་རི་འདྲ་བོ་ཅིག་ནས་ཐད་ཀར་ལེན་ཡག་གི་ལས་ཀ་དེ་ཁྱེད་རང་མ་བྱེད་ན་ཡག་གི་རེད། ཧ་གོ་སོང་ཨ། མ་བྱེད་ན་ཡག་གི་རེད། ངས་ཁྱེད་རང་ལ་ཁ་སང་ཉི་མ་མཆན་ཅིག་རྒྱག་ནས་བྲིས་ཡོད། ཁྱེད་རང་གོ་སྐབས་རག་སོང་ན་ཁྱེད་རང་ཁྲིམས་ཐོག་ལ་གཏུག་གི་ཡིན་ལབ་ནས། Okay ཁྱེད་རང་གི་མིང་བཀོད་བཞག་ཡོད། ཧ་གོ་སོང་ཨ། ཁྱེད་རང་གི་མིང་བཀོད་བཞག་ཡོད་ལབ་ངས་ལབ་ཡོད། འདི་བྱས་ནས་གཟབ་གཟབ་བྱེད་ན་བྱེད་ཨ། ག་ལབ་ན་ཁ་སང་རྒན་གསོ་ཁང་གི་གནས་སྟངས་ལ་བསླབ་པ་ནང་བཞིན་ཆགས་སོང་ཨ། དེ་ནས་ཡང་འགྲེལ་ལོག་རྒྱག་ནས་ཡོང་ནས་ཡང་རྫིག་རྫིག་བསྐུར་ནས་ཡང་མང་པོ་ཅིག་བཤད་ཀྱི་འདུག་ཨ། ང་ཚོ་ལ་སྤྱི་ཚོགས་ནང་དེ་འདྲའི་དགོས་ཀྱི་ཡོད་མ་རེད། ང་ཚོ་ག་ལབ་དགོས་ལབ་ན་ཡིན་པ་དེ་ཡིན་པ་བཤད་རོགས་བྱེད་ཟེར་ནས། མིན་པ་ཅིག་མ་བཤད་ལབ་ནས། ངས་ད་ཅི་ལབ་པ་ནང་བཞིན་རེད། ཁྱེད་རང་གིས་བཤད་པ་དེ་འགྲིག་གི་ཡོད་མ་རེད་ད། ཁྱེད་རང་སོ་སོ་གི་ཁ་ནས་སྤྱི་ཚོགས་ནང་ལ་ཁྱེད་རང་ཉན་གྱི་མེད་ལབ། ཉན་གྱི་མེད་ལབ་ཟེར་བ། མ་ཉན་ག་ཡོད་མ་རེད། ཡིན་ནའི་ཁྱེད་རང་ཁ་ནས་གང་བྱུང་མང་བྱུང་བཤད་ཆོག་གི་ཡོད་མ་རེད་ད། ཉན་ནས་འགོ་ཚུགས་ནས་བཤད་པ་ཡིན་ན་ཨ་ནི་མི་ལ་ག་ལབ་དགོས་རེད། Reaction སྤྲད་ཡིན། ངས་འདི་ལ་response བྱེད་ཡིན་ལབ་ནས་འགྲིག་གི་ཡོད་རེད་བ། མགོ་སྐོར་མ་ཚུགས་ནས་གང་བྱུང་མང་བྱུང་བཤད་ཡ་འདི་ལ་ང་ཚོ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་ག་རང་བྱུང་སོང་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཏོར་མ་གཏམ་ཚེ་ལུང་རྟོགས་དང་ཚེ་རིང་ལྷ་མོ་དང་ཧ་ཡང་རྡིབ་སྐྱོག་དང་ཁོ་རང་ཚོ་གིས་བྱས་བཞག་རྒྱུ་དེ་གང་ག་དེ་འདྲ་རང་རེད་ལབ་ཀྱི་ཡོད་རེད། སྦས་སྟོང་འདྲ་བོ་ཅིག་ན། སྦས་སྟོང་གིས་ད་ག་ལ་གང་འཚམ་འགོ་ཚུགས་ཡོད་རེད། ཧ་གོ་སོང་ཨ། འདི་ཡིན་ཙང་གང་བྱུང་མང་བྱུང་ཐེབས་ཐེབས་བཤད་ཆོག་གི་ཡོད་མ་རེད་ད། སྤྱི་ཚོགས་ནང་ལོགས་ལ་འགན་འཁུར་དགོས་རེད། སོ་སོ་གིས་བཤད་བཞག་རྒྱུ་འདི་ལ་འགན་འཁུར་དགོས་རེད་མ་གཏོགས་འགན་མ་འཁུར་བ་གང་བྱུང་མང་བྱུང་བཤད་འགྲོ་གི་ཡོད་མ་རེད་ད། དེ་ག་རེ་ཟ་སྦས་སྟོང་གིས་གཅིག་བྱས་སོང་མོ་ལ་ག་ནི་བྱེད་ཐུབ་ཀྱི་མི་འདུག་ཤག་ཨེ་ཧྥོ་བོ་གིས་གཅིག་བྱས་སོང་མོ་ལ་ནི་གས་བྱེད་ཐུབ་ཀྱི་མི་འདུག་ཤག་ཨེ་འདྲ་མ་རེད་ད། དེ་དུས་དང་མཉམ་དུ་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ག་རེ་བྱས་ནའི་འགྲིག་གི་འདུག་བསམ་ན། ཁྱེད་རང་གིས་བྱས་བཞག་རྒྱུ་གཅིག་གིས་བྱས་ནི་ཁྱེད་རང་གི་མི་ཚེ་རིང་པོ་གཅིག་འདི་ནང་ལོགས་ལ་ག་དུས་ག་བ་ལ་ག་འདྲ་བྱས་ནི་ཡིན་ནའི། ཤི་ན་ཤི་བ་རེད་མ་གཏོགས་མ་ཤི་བར་དུ་དེ་དེ་གར་ད། ཧ་གོ་སོང་ཨ། འོ་འདི་བྱས་ནི་ངས་ཀྱི་དང་པོ་ནི་གཟབ་གཟབ་བྱེད་དགོས་རེད་ད་ལབ་ནི་ལབ་དགོས་ཀྱི་བརྗོད་པ་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། ངས་ཚང་མ་ལབ་ཀྱི་ཡོད་ད། ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། དང་པོ་ད་རིང་དེ་བ་ལ་FCRA་funding དེ་ཚོ་མང་པོ་སླེབས་ཀྱི་འདུག་ཨ། ཨ་ནི་རྒྱ་གར་ནི་ལབ་དུས་སྒང་ལ་རྒྱ་གར་ནང་ལོགས་ལ་ད་ལྟ་འདི་གི་སྒང་ལ་གནས་སྟངས་ཤུགས་ཆེན་པོ་ཅིག་བཤད་ཡོད་དུས་སྒང་ལ་འདི་ལ་ཁྱེད་ཚོ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན། ང་ཚོ་གི་བཙན་བྱོལ་པ་ག་ལ། བཙན་བྱོལ་པ་བྱས་ནས་དང་ཤོས་ཁང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་རྒྱ་གར་རེད། ཧ་གོ་སོང་ཨ། བོད་ནས་མར་སླེབས་ནས་རྒྱ་གར་སླེབས་རྒྱུ། ད་ལྟ་ཡིན་ནའི་རྒྱ་གར་ལ་གཞིས་ཆགས་ཁག་མང་པོ་ཡོད་རེད། ཁྱེད་རང་ཚོ་རེ་ཙ་གཉིས་ཙ་གི་བ་གི་རྐྱང་རྐྱང་བསམ་བློ་མ་གཏོང་བ་བྱས་དེ་ལ་དེ་བཞག་མཁན་གྱི་མི་མང་པོ་ཅིག་འདུག་ཨ། དེ་ཚོ་ལ་གནོད་རྒྱག་གི་རེད། དེ་ཚོ་གི་སྤུ་གུ་བུ་ཕྲུག་དེ་ཚོ་ལ་གནོད་རྒྱག་གི་རེད་ལབ་ནས་དེ་ཚོ་ལ་བསམ་བློ་གཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། བོད་རྩ་ཆེན་པོ་རེད་རེད་བ། བོད་རྩ་ཆེན་པོ་རེད་དེ་ཡིན་ན་ཡང་ག་བ་ལ་བསྡད་བསྡད་ཡོད་བ། ག་བ་སྒང་ལ་རྐང་པ་བཙུགས་ནས་ལངས་ནས་བསྡད་ཡོད་བ། འོ་འདི་ས་ཆ་འདི་ལ་གུས་བརྩི་བྱེད་དགོས་རེད་ད། འོ་འདི་སུ་གི་ས་ཆ་རེད་བ། དེ་གི་མི་དེ་ཚོ་ལ་གུས་བརྩི་བྱེད་དགོས་རེད་ད། ཧ་གོ་སོང་ཨ། ཁྱེད་སོ་སོ་གནས་སྐབས་རིང་ང་བ་གི་རྐྱང་རྐྱང་རྒྱག་ཡ་དོན་དག་ལ་འདི་སེམས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ག་རེ་ཅིག་ལབ་ངེས་འགྲོ་སོང་ལབ་ན་ད་ལྟ་དྲན་ཡ་དེ་འདི་དྲན། ངས་ལབ་ཡ་དེ་བཀྲ་ཤིས་དབང་འདུས་ཀྱིས། མི་35ཁྲིད་ཡོང་རེད། མི་35དེ་ཀུན་དགའ་འཕྲིན་ལས་ཀྱི་མི་ཁྱེར་ཡོང་རེད། མིང་དེ་Chamber of Commerce གི་མིང་འཁྱེར་བ་རེད། ལབ་ཡ་གོ་སྲིད་སྐྱོང་སྤེན་པ་ཚེ་རིང་གིས། ཨ་ནི་sign བརྒྱབ་ནས་ཨ་ནི་visa རག་པ་རེད་ལབ་འོ། རེད་བ། ད་ཁ་སང་འོས་བསྡུ་གི་སྐབས་ལ་ད་ག་རང་བཀྲ་ཤིས་དབང་འདུས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཁ་དམག་རྒྱག་གི་འདུག་བ། ཨ་ནི་ང་ཚོ་མི་མང་བསམ་བློ་ཡག་པོ་བཏང་ད། ད་འདི་ག་རེ་རེད་ལབ་བྱས། འདི་ཁྱེད་རང་ཚོ་འགོ་ཁྲིད་དེ་ཚོ་ཁྱེད་རང་ཚོ་ལ་གོ་བ་ཡིན་ད། ཁྱེད་རང་ཚོས་ག་རེ་བྱེད་ཀྱི་ཡོད་ལབ་བྱས། ད་enough is enough, you know. ད་ང་ཚོ་སྔོན་མ་སྔོན་མ་གི་དུས་རབས་འགྲོ་མ་རེད་ད། འདི་སོ་སོ་མི་ལ་ཕན་ཐོགས་ཀྱི་རེད་བ། ཨ་ནི་ངས་གི་ག་ས་རྒྱབ་སྐྱོར་བྱས་བཞག་ཡིན། རྒྱབ་གནོན་གནང་བཞག་ཡིན་ལབ་འགྲོ་དེ་འདྲ་ངུ་མ་རེད་ད། དེ་རིང་ཁ་སང་འཛམ་བུ་གླིང་ལ་ལྟ་དགོས་ཀྱི་རེད། ཕྱི་འཛམ་བུ་གླིང་ནང་རྙོག་དྲ་ག་རེ་ག་རེ་འདུག་ལབ་ནས། དེ་རིང་ཁ་སང་ཕྱི་རྒྱལ་གྱི་ས་ཆ་ལ་ཡོང་ནས་དང་པོ་ལབ་དུས་སྒང་ལ་བད་ཁོ་ར་ཨི་མི་གྷི་རེན་ཊི་ལབ་ནས་སླེབས་ཀྱི་ཡོད་རེད། སླེབས་ཚར་བའི་རྗེས་ལ་བསྡད་དུས་སྒང་ལ་ང་ཚོ་མི་ཚེ་ཅིག་ལེན་དུས་སྒང་ལ་ང་ཚོ་ལ་ག་རེ་ལབ་དགོས་རེད་ལབ་ན། ཁྱེད་རང་རྒྱལ་ཁབ་འདི་ལ་རྒྱབ་སྐྱོར་བྱེད་དགོས་རེད་ད། ཁྱེད་རང་རྒྱལ་ཁབ་འདི་དང་པོ་བསམ་བློ་བཏང་དགོས་རེད་ད། རྒྱལ་ཁབ་འདི་དང་པོ་བཞག་དགོས་རེད་ད། དེ་ལ་རྒྱལ་ཁབ་འདི་ལ་མི་དགོས་པ་ལས་ཀ་བྱེད་རྒྱུ་ཡོད་མ་རེད་ད་ལབ་དུས་སྒང་ལ་དེ་ཚོ་གང་ག་ང་ཚོ་བསམ་བློ་བཏང་དགོས་གི་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ཕ་ནས་ང་ཚོ་གི་མི་ལ་ཕན་ཐོགས་ཀྱི་འདུག་ལབ་ནས་དེ་ལ་འཛང་རྐྱང་བྱས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། གནས་སྐབས་རིང་ལ་ཁེ་ཕན་དང་ཨ་ནི་ག་ལབ་དགོས་རེད། གཞུང་གི་ཐོབ་ཐང་དང་ལབ་ནས་ཨ་ནི་དེ་འདྲས་རྐྱང་རྐྱང་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ང་རང་ཚོ་གི་འགན་འཁུར་མཁན་དེ་ཚོ་གིས་སོ་སོ་གིས་ཧ་གོ་བ་བྱས་ནས་མི་མང་ལ་ཕར་བསླབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད། མ་གཏོགས་གང་ག་གི་པེ་ཤག་རྐྱང་རྐྱང་བཏང་ནས་འགྲོ་བ་ཡིན་ན་དེ་ཡུ་ཊུབ་པར་སའིཌ་ཨིན་ཀམ་བཟོ་མཁན་དེ་ཚོ་ལ་ཁག་མི་འདུག་ཨ་ལས་ཅོ། ག་ལབ་ན་ང་ཚོ་གི་མེན་ཊ་ལི་ཊི་ཁོ་རང་ཨེ་འདྲ་རེད། Everything is about money ལས་ཅོ། སོ་དེ་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ད་སྔོན་མ་རེད། ག་ལབ་ན་we need it, need དང་want ལས་དེ་ལོགས་ཀ་རེད་ད། We need it, that's why ལས་ཅོ། ཨ་ནི་དེ་དུས་གང་ང་ཚོ་རོགས་པ་རག་གི་ཡོད་རེད། རོགས་རམ་མེད་རག་གི་ཡོད་རེད། ད་རིང་གི་ཉིན་མོ་ལ་ཨ་རི་ནས་མི་ག་ཚོད་ཕར་ཕུད་ཀྱི་འདུག་སྔོན་མ་སྐབས་ཅིག་ལ་ཨ་རི་ནས་མི་ལེན་གྱི་ཡོད་རེད། རྐང་ཚོ་ནས་མི་1000་1000་ལེན་གྱི་ཡོད་རེད། ལེན་ཡིན་ཙང་ད་ག་རང་གི་འོས་ཀྱི་ཨང་ཀི་དེ་སྤུངས་ནས་ཆབ་སྲིད་དཀྲུག་གི་འདུག་ལབ་ནས་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། དེ་འདྲའི་གི་སྐབས་ལ་ང་རང་ཚོ་འདི་ནང་ལོགས་ལ་ཁེ་ཕན་ལེན་ནས་རྐྱང་རྐྱང་བལྟས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་སྐབས་ལ་རླུང་འཕྲིན་ཁང་ཡིན་ན་རེད། གཞུང་འབྲེལ་མེད་པའི་གི་ཚོགས་པ་དེ་འདྲས་མང་ང་ཅིག་བཙུགས། ཕན་ནས་ཅེས་ཐོགས་ཡ་མེད། སོ་སོ་སྤྱི་ཚོགས་ལ་ཡང་ཕན་ཐོགས། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཕན་མ་ཐོགས། ཨ་རི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཕན་མ་ཐོགས། ག་བ་ཡིན་ནའི་ཨིན་ཕིལ་ཊར་ཆགས་བསྡད་རྒྱུ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་ང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཀྱི་འདུག་ལབ་ནས། བཟང་ཕྱོགས་སྒང་ནས་འགྲོ་དགོས་ཀྱི་འདུག་ལབ་ནས། ཨེ་ཀའུན་ཊེ་བི་ལི་ཊི་སྒང་ལ་འགྲོ་དགོས་ཀྱི་འདུག་ལབ་དགོས་ཡ་རྒྱུ་མཚན་འོ་དེ་ཐུག་གོ། ཨོ་ཁེ། ད་རང་ལས་མི་མང་ཐུགས་རྗེ་གནང་།